2018ནས་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་གིས་རྒྱ་ནག་ལ་འཚམས་འདྲི་དང་པོ་དེ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་གནངས་ཉིན་2023གྱི་ཕྱི་ཟླ་2པའི་ཕྱི་ཚེས་5དང་6 གཟའ་ཉི་མ་དང་ཟླ་བར་གནང་གྲབས་ཡོད་པ་མ་ཚད། དེ་སྐབས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་ལ་2017ནས་མཇལ་འཕྲད་དང་པོ་དེ་ཞུ་འཆར་ཡོད་པ་ཨ་རི་དང་རྒྱ་མིའི་བརྒྱུད་ལམ་གཉིས་ཀས་གནས་ཚུལ་བཀོད་ཀྱི་འདུག་སྟེ། ག་འདྲས་ཡིན་མིན་གྱི་ཐད་ལ་དེ་རིང་པེ་ཅིང་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་གསལ་བཤད་བྱས་མ་སོང་། དེ་བཞིན་དེ་འདྲ་ཡིན་མིན་གྱི་བཀའ་འདྲིར་ཁ་ས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པ་རའིས་ཀྱིས་བཀའ་ལན་ཁ་ཐུག་གཡོལ་བ་ནང་ལྟར་ཞིག་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དྲུང་ཆེ་བྷི་ལིན་ཁེན་གྱི་འཚམས་འདྲི་འཆར་གཞི་བཀོད་རྒྱུ་དེའི་སྐོར་ལ་སྣོན་སྤེལ་ཞུ་ཡ་ད་ལྟ་ང་ལ་གལ་མེད། ཞུ་ཡག་བྱུང་དུས་ཞུ་ཆོག་གསུངས་ཤིང་། འཆར་གཞིར་བཀོད་པའི་འཚམས་འདྲི་དེ་ནི་སྔ་ལོའི་ཕྱི་ཟླ་11ནང་ཨིན་ཌོ་ནེ་ཤི་ཡར་ཚོགས་ཆེན་ཞིག་གི་ཞོར་ལ་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་པོས་ཕན་ཚུན་ཐུགས་འདུན་ཚོའི་མཇུག་མཐུད་དོན་ལ་བྱུང་གི་ཡོད་པ་སོགས་གསུངས་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་བདུན་ཕྲག་གཉིས་ཙམ་གྱི་གོང་དུ་ཤི་ཀ་གོ་རུ་གསུང་བཤད་ཞིག་གི་ནང་ལ། Competition's one thing. རྒྱ་མི་ནི་ཨ་རི་ལ་འགྲན་ཟླ་བྱེད་མཁན་གཙོ་བོ་ཞིག་ཆགས་ཡོད་པ་དང་། ཡིན་ནའི་འགྲན་བསྡུར་དང་འཁྲུག་རྩོད་ཤོར་ཡག་གནད་དོན་ཐ་དད་ཡིན་པས། འགྲན་བསྡུར་དེ་ཨ་རིས་རྩལ་སྟོབས་ལྡན་པའི་ངང་ལ་གནང་བ་བཟོ་ཡག་ནི་ཨ་རི་རང་ལ་ཁེ་ཕན་ཆེན་པོ་ཡོད་རེད། ཡིན་ནའི་འགྲན་བསྡུར་འཁྲུག་རྩོད་ལ་ཁ་མ་བསྒྱུར་བ་ཞིག་ཨ་རིས་སྔོན་འགོག་གནང་ཡག་ཚོ་གནང་གི་ཡོད་པ་དང་། འཁྲུག་འཛིང་སྔོན་འགོག་གནང་ཐབས་གཅིག་ནི་ཨ་རི་དང་རྒྱ་མིའི་བར་ལ་སྐད་ཆ་འཆད་ཆོག་ཆོག་གི་འབྲེལ་ལམ་ཡག་པོ་སྒོ་ཕྱེ་ཕྱེ་བ་ལྷག་པ་ཏན་ཏན་བྱེད་ཡག་རེད་སོགས་གསུངས་བཞག་ཨ་རིས་རྒྱ་ནག་དང་འགལ་ཟླ་ཚོ་འཁྲུག་རྩོད་ལ་མི་འགྱུར་བ་ཞིག་དང་མཉམ་ལས་གནང་ཐུབ་ས་གནམ་གཤིས་དང་གཟི་རྫས་ཀྱི་དཀའ་རྙོག་སོགས་པའི་ཐད་ལ་མཉམ་ལས་སྤེལ་ཐབས་གནང་ཡང་། དྲུང་ཆེ་བྷི་ལིན་ཁེན་གྱིས་རྒྱ་ནག་ལ་འཚམས་འདྲིས་ཨ་རི་དང་རྒྱ་མིའི་འབྲེལ་བ་ལ་རྩ་བ་ནས་འགྱུར་ལྡོག་དེ་འདྲ་ཁ་ཕྱོགས་ཀུན་ཏུ་མཐོང་གི་མི་འདུག་ཞེས་ཉམས་ཞིབ་པ་བོ་ནི་ལན་ལྟ་བུས་གསུངས་བཞག་ཨ་རིའི་གྲོས་ཚོགས་འཐུས་མི་མའི་ཁལ་མ་ཁོལ་ལྟ་བུས། ཞི་ཅིན་ཕིང་གིས་བཟང་ཕྱོགས་ཀྱི་འགྱུར་ལྡོག་བཏང་མདོག་ཁ་པོ་ཞིག་གཟིགས་ཀྱི་མེད་པས། ཨ་རིའི་ཕྱི་སྲིད་དྲུང་ཆེས་མཇལ་འཕྲད་དེ་འདྲ་གནང་རྒྱུ་མེད་པ་སོགས་ཀྱི་དགོངས་ཚུལ་བཏོན་གནང་ནས། རྒྱ་མིའི་དགག་བྱ་ལ་མ་ལྟོས་པར་ད་ལོ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མ་ཁ་ཐི་ཐའེ་ཝན་ལ་ཕེབས་འཆར་ཡོད་པ་གསུངས་ཀྱིས། དེ་ལྟར་གྱི་སྐབས་དེར་རྒྱ་མིའི་སོ་ཉུལ་གྱི་ལྒང་ཕུག་གི་བཟོ་ཞིག་ཨ་རིའི་ས་ཐོག་ཏུ་ནམ་གུང་གུང་ལ་ཉིན་ཤས་ནས་རྟོག་ཞིབ་བྱུང་བ་ཁ་ས་ཨ་རིས་ཕྱིར་བསྒྲགས་གནང་སོང་བས། འཚམས་འདྲི་ག་འདྲས་བྱུང་རྒྱུ་གཟིགས་རྒྱུ་རེད་འདུག་འདི་སྐབས་ཁ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICTཡིས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་ད་ལན་རྒྱ་མིའི་འགོ་ཁྲིད་ཚོ་ཐུག་གནང་དུས། རྒྱ་ནག་གཞུང་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་དབར་ལ་བོད་རྒྱ་གྲོས་མོལ་2010ནས་ཆད་དེ་ལོ་13འགྲོ་བཞིན་པའི་གྲོས་མོལ་དེ་སླར་གསོ་བྱ་དགོས་པ་སོགས་བོད་དོན་ཐད་སྙིང་པོ་ཅན་གྱི་བཀའ་མོལ་གནང་དགོས་པ་དང་། བོད་ལ་རྒྱ་མིའི་བཙན་འཛུལ་དང་གཏོར་བཤིག་མི་ལོ་70ལྷག་ཕྱིན་པའི་དཀའ་རྙོག་སེལ་རྒྱུའི་ཐད་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་ཨ་རིའི་སྲིད་འཛིན་དང་གྲོས་ཚོགས་དང་མི་མང་གིས་འགན་གནང་ཡོད་པ་བཞིན་གནང་ནས། པཎ་ཆེན་རིན་པོ་ཆེ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་མཆོག་གཙོས་པའི་བོད་པ་ཆབ་སྲིད་བཙོན་པ་གློད་གྲོལ་དགོས་པ་སོགས་རྒྱ་མིའི་འགོ་ཁྲིད་ཚོ་ལ་གསུང་དགོས་པ་དང་། གལ་ཏེ་བོད་ཀྱི་དཀའ་རྙོག་སེལ་བའི་གྲོས་སྒྲིག་ལེགས་པོ་ཞིག་རྒྱ་མི་གཞུང་གིས་མ་བྱས་ན། ཡང་སྲིད་ཀྱི་ངོས་འཛིན་དང་བོད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཨ་རིས་ཏན་ཏན་བཟོ་དགོས་པ་སོགས་སྐུལ་མ་སྤེལ་གནང་བཞག་དྲུང་ཆེ་བྷི་ལིན་ཁེན་གྱིས་རྒྱ་མིའི་འགོ་ཁྲིད་ཚོ་ཐུག་གནང་དུས་བོད་པ་དང་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་སྐོར་བཀའ་མོལ་གནང་གི་རེད་པས་ཞེས་ཁ་སང་གསར་འགོད་པས་བཀའ་འདྲི་ཞུ་དུས། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པ་རའིས་ཀྱིས། མཇལ་འཕྲད་ང་ཚོས་གསལ་བསྒྲགས་ཞུས་མེད་པའི་གྲོས་གཞི་ངས་སྔོན་ནས་ཞུ་འདོད་མི་འདུག་ཡིན་ནའི་ངས་ཞུ་འདོད་ཞིག་ལ། ཨ་རིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གཏང་རྒྱུའི་མཉམ་ལས་སྤེལ་སའི་རྒྱལ་ཁབ་ཚོར་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཚོར་ཡིན་ནའི་རེད། འཛམ་གླིང་གི་ཁྱོན་དུ་ཨ་རིའི་མཇལ་འཕྲད་ཚོགས་འདུ་ཀུན་གྱི་གྲོས་གཞིའི་ནང་འགྲོ་བ་མིའི་ཐོབ་ཐང་ཡོད་རེད། རྒྱ་མིའི་གཞུང་མི་ཚོ་ལ་ང་ཚོ་ཨ་རིས་དེ་སྔོན་ལ་ཡང་བཀའ་མོལ་གནང་ཡོད་རེད་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཞབས་ཀྱི་དབར་གྱི་མཇལ་འཕྲད་ཚོགས་འདུ་ཐམས་ཅད་དུ་གནང་རྐྱང་ངས་ཚོད་དཔག་བྱེད་ཀྱི་ཡོད་སོགས་གསུངས་སོང་། We've discussed this previously with our PRC counterparts.